དེའི་རྗེས་ལ། ར། ར་ཏ་བཏགས་རྟ། དེ། ར་ན་བཏགས་རྣ། དེ། ར་བ་བཏགས་རྦ། དེ། ར་མ་བཏགས་རྨ། ཨོ་ཡ། དེ། ར་ཙ་བཏགས་རྩ། དེ། ར་ཛ་བཏགས་རྫ། ཕྱག་བརྡབ་ཕྱག་བརྡབ། ཡག་པོ་ཀློག་ཤིག་ད་ཕྱག་བརྡབ་ཤིག་ད་རྩེད་མོ་རྩེ་མ་བསྡད་མ་གཏོགས་ཁ་ཤས་ཤེས་ཀྱི་མི་འདུག་ད་ངས་ལྟ། ཝེ། བསོད་ནམས་དབྱངས་ལགས་བཙུགས་ཀྱི་བསྡད་ཨ། དགེ་ལགས། ད་དེ་ཡིན་ད་དེ་བསྟན་འཛིན་ཆོས་ལྡན། བསྟན་ཆོས་ལྡན། ཨོ་ཡ་ད་རྒན་ལགས་འདི་ཀློག་ཤིག་ར་ཀ་བཏགས་རྐ། དང་པོ་འདི་ག་རེད་དེ། འདི་ར་མགོ་12་ལབ་མ་རེད། ལ་ད་ར་མགོ་12་ལ། ར་མགོ་12་ལ། ར་མགོ་12། ཨོ་ད་ཡིན་ད། སྤུ་གུ་སོ་སོ་ཡིན་ད་ལོ། སྤུ་གུ་སོ་སོ་ཀློག་ཡིན་ད་ར། ཡ་ཡིན་ད། ཀློག་ཀ་ར་བཏགས་རྐ། ར་ཀ་བཏགས་རྐ། ནི། དེ། ཀློག་ཤ་ཀ་བཏགས་སྐ། ར་ཀ་བཏགས་རྐ། ར་ཀ་བཏགས་རྐ། ཨོ་ཡ་ད་འདི་རྗེས་ལ་འདི་ཡིན་ད། ཨ་ཡ། ད་ལྟ་ངས་ག་ཡེ་མ་ད་ལྟ་མ་ཤེས་ན་ག་ཡེ་མ་རེད་ད། ད་ལྟ་ངས་ལབ་ཀྱི་རེད་བ། ད་ལྟ་མ་ཤེས་ན་ག་ཡེ་མ་རེད། ངས་ལབ་ཀྱི་རེད་བ། ཨོ་དེ་འདི་རྗེས་ལ་འདི་ཡིན་ད། བསོད་ནམས་དབྱངས་ལགས་ཡིན་ད། བསོད་ནམས་དབྱངས་ལགས། སྐད་སེ་ཨ། བསོད་ནམས་དབྱངས་ལགས། ཨོ་བསོད་ནམས་དབྱངས་ལགས་འདི་ཀློག་ཤིག་ཤེས་ཀྱི་མེད་པས། ཨོ་ད་འགྲིག་གི་རེད། ཤེས་ཀྱི་མེད་ན་མེད་ལ། ཨོ་ཡ། ཨོ་ཡ་ད་དེ་བ་གུ་རུ་ཇོརྗ། ཕ་རུ་གུ་རུ་ཇོརྗ། གུ་རུ་ཇོརྗ། གུ་རུ་ཇོརྗ། རྒན་ལགས། གུ་རུ་ཇོརྗ་ག་འདུག་རྒན་ལགས། ཨོ་ལགས་གསུངས་དང་གསུངས་དང་། གུ་རུ་ཇོརྗ། གཅིན་པ་བཏང་ཆུ་རེད། གུ་རུ་ཇོརྗ། གཅིན་པ་བཏང་ཆུ་ཤོ། ཨོ་ཀློག་དང་འདི་ཀློག་དང་འདི་གང་འདི་ཀློག་དང་། ར་མགོ་12། ཨོ་དཔེ་ཡག་པོ་འདི། ར་ཀ་བཏགས་རྐ། འདི། ར་ག་བཏགས་རྒ། ཨོ་འདི། ར་ང་བཏགས་རྔ། འདི། ར་ཇ་བཏགས་རྗ། འདི། ར་ཉ་བཏགས་རྙ། འདི། བ་ཏ་བཏགས་བཏ། འདི། བ་ད་བཏགས་བརྡ། འདི། ར་ན་བཏགས་རྣ། འདི། ར་བ་བཏགས་རྦ། འདི། ར་མ་བཏགས་རྨ། འདི། ར་ཟ་བཏགས་རྫ། འདི། འདི་འདི་འདི། ར་ས་བཏགས་སྲ། འདི། ར་ཟ་བཏགས་རྫ། ཨོ་དཔེ་ཡག་པོ་རེད་ཤག་དཀོན་མཆོག་གསུམ་ནས་ཕྱག་བརྡབ་ཕྱག་བརྡབ་ཕྱག་བརྡབ། གུ་རུ་ཇོརྗ་ལ་ཕྱག་བརྡབ་མིན་པས་ད། དེ་འདྲ་ཡག་པོ་ཀློག་ནས། ཨོ་ཡ་ཨོ་ཡ། ད་འདི་འདི་ཨ། ད་འདི་ཅི་ལ་ཡིན་ད། བསྟན་འཛིན་མཁའ་འགྲོ། གུ་རུ་ཇོརྗ། གུཌ། དཔེ་ཡག་པོ། ཡིན་ད། ད་ཡིན་ད། བསྟན་འཛིན་མཁའ་འགྲོ། ལགས། ད་འདི་ཀློག་ཤིག་རྒན་ལགས་འདི་ཀློག་འདི་གང་འདི་ཀློག་ཤིག་འདི་ག་རེ། འདི་ག་རེ་དོ། ཤེས་ཀྱི་འདུག་གས། མེད། ར་མགོ་12་ཤེས་ཀྱི་མི་འདུག་མེད། ཡ་ཤེས་ཀྱི་མེད་ན་སྐད་ཀ་སྐད་ཀ་སྐད་ཀ་འཇམ་དབྱངས་མགོན་པོ། འཇམ་དབྱངས་མགོན་པོ། ལགས། འོ་འདི་ཀློག་ཤིག་དེ་འདི་ག་རེ་རེད། ཤེས་ཀྱི་ཡོད་པས། ཤེས་ཀྱི་ཡོད་ན་ཡོད་ལ། འདི་ལ་ལྟ་དང་ཤེས་ཀྱི་ཡོད་ན་ཀློག་དང་། གཞན་པ་ཚང་མ་སྐད་ཀ་ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ང་བཏགས། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ ཏ་བཏགས་སྟ། ར་ན་བཏགས་རྣ། བ་ར་བཏགས་བར། ར་བ་བཏགས། ར་བ་བཏགས་བར། འདི། ར་མ་བཏགས་རྨ། འདི། ར་ཙ་བཏགས་རྩ། འདི། ར་ཇ་བཏགས་རྗ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཆ་བཏབ་ན་ཆ་བཏབ་དཔེ་ཡག་པོ་ཅིག་ལོ་ཆ་བཏབ། ཨོ་ཡ། འདི་ཡིན་ད། འདི་རྗེས་ལ་འདི་ཡིན་ད། ཀུན་དགའ་དབུ་མཛད། ཀུན་དགའ་དབུ་མཛད་ཡིན་ད། ཀུན་དགའ་དབུ་མཛད་ཤེས་ཀྱི་ཡོད་པས། ཤེས་ཀྱི་ཡོད་པས། འདི་ཤེས་ཀྱི་འདུག་པས། ཤེས་ཀྱི་མེད། ཨོ་ཤེས་ཀྱི་མེད་ན་སྐད། ཨོ་ཤེས་ཀྱི་མེད་ན་སྐད་བཀག་ཨོ་ཤེས་ཀྱི་མེད་ན་སྐད་བཀག་ཨོ། བསྟན་འཛིན་བྱམས་པ་འདི་ཤེས་ཀྱི་འདུག་པས། མེད། ཨོ་ཡ། བསྟན་འཛིན་རྣམ་སྲས་ཀློག་ཚར་བ། བསྟན་འཛིན་རྣམ་སྲས་ཀློག་ཚར་ས། བསྟན་འཛིན་ཀུན་མཛེས་འདི་ཀློག་ཤེས་ཀྱི་འདུག་པས། བསྟན་འཛིན་ཀུན་མཛེས་ཀློག་ཤེས་ཀྱི་འདུག་པས། ཤེས་ཀྱི་འདུག་མི་འདུག་འདུག་འདུག་ན་འདུག་མི་འདུག་ན་མི་འདུག་ཤེས་ཀྱི་འདུག་པས། ཨོ་ཡ། ད་ཚང་མ་སྐད་གསལ་ཨ། ཨོ་ཁེ། ད་དེ་ཚང་མ་སྐད་གསལ་ཨ། སྐད་གསལ་ད། ཚང་མ་སྐད་གསལ་ད། སྐད་གསལ་ལབ་ན་གོ་དགོས་ས་མ་རེད། ཨོ་སྐད་གསལ་ཨ། གཞས་བཏང་མ་བསྡད་ཨེ། སྐད་གསལ་ཨ་ལབ་དུས། ཡང་མགོན་པོ་སྐད་གསལ་མིན་པས་ད། ཨོ་ཡ། ད་ཉན་ཨ། ར་མགོ་12་ལ་ཞིག་ཨ། ར་མགོ་12་དེ་ཀློག་སྟངས་ག་འདྲས་རེད་ལབ་པ་ཡིན་ན། ར་མགོ་12་དེ་ཀློག་སྟངས་ག་འདྲས་རེད་ལབ་ཉན་གི་མི་འདུག་ཁ་ཤས་ཉན་གི་མི་འདུག་ད་ད་ང་ལྟད་མོ་སྟོན་ས་རེད་པས། དེ་ཉན་ཨ། ར་མགོ་12་ད། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ཚང་མ་དོ་སྣང་བྱེད་ཀྱི་མི་འདུག་ད། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། འདི་ལྟ་འདི་ལྟ་ཨེ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། སྤུ་ཁ་ཤས་དཔེ་ཡག་པོ་ཉན་གྱི་འདུག་ད། ཁ་ཤས་མགོ་གཡུག་འདྲ་མ་འདྲ་བྱེད་བསྡད་འདུག་ད། ཨེ། དེ་ཚེ་མཁའ་འགྲོ། དེ་བཙུགས་ཀྱི་དེ་དེ་བཙུགས་ཀྱི་འདི་ད། བཙུགས་ཀྱི་འདི་ད་དེ་རྐུབ་བཀྱག་ག་ལ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ག་འདྲས་ཀློག་གི་འདུག་ད་ཨེ། ཨོ། ཁ་ཤས་ཤེས་མཁན་ཚོ་ཤེས་ཀྱི་འདུག་ད། ཨེ་མ་ཤེས་མཁན་ཚོ་དེ་བསྡད་དེ་གི་ད་ད། དེ་བུ་མོ་དེ་དེ་ད་ཀུན་དགའ་དབུ་མཛད་དེ་ཅི་མ་བཏང་འགྲོ་རེད། ག་བ་འགྲོ་རེད་དེ། ཨོ། ཁང་པ་སྟོང་པ་བཞག་ནས་ལོག་འགྲོ། ཨོ་དེ་ཚུད་དེ་ཨ། ཨོ་དེ་དེ་ཨ། ཨོ་དེ་དེ་ཨ། དགེ་ལགས་མཐོང་གི་མི་འདུག་ད། ཨོ། ཡིན་ད། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཀ་བཏགས་རྐ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ན་བཏགས་རྣ། ར་བ་བཏགས་རྦ། དེ་ལྟ་ཀུན་སྤྱོད་ལྟ་བསྟན་འཛིན་མཁའ་འགྲོ། ར་བ་བཏགས་རྦ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། འཇམ་དབྱངས་མགོན་པོ། ར་ག་བཏགས་རྒ། ར་ག་བཏགས་རྒ། ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཉ་བཏགས་རྙ་ཡིན་ད། ད་ངའི་རྗེས་ལ་ཀློག་ཨ། ངས་ཁ་འགུལ་སྐྱོད་བཏང་གི་འདུག་ལྟ་གི་ཡིན་ད། ར་ག་བཏགས་རྒ། བསོད་ནམས་དབྱངས་ལ། ར་ག་བཏགས་རྒ། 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 ཡིན་ད། ཚང་མ་འདི་སྐད་བཀྱག་སྐད་བཀྱག་ར་ག་བཏགས་རྒ། ར་ག་བཏགས་རྒ། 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 ར་ང་བཏགས་རྔ། ར་ཇ་བཏགས་རྗ། ར་ཇ་བཏགས་རྗ། ར་ཉ་བཏགས་རྙ། ར་ཏ་བཏགས་རྟ། ར་ད་བཏགས་རྡ། ར་ད་བཏགས་རྡ། ར་ན་བཏགས་རྣ། ར་ན་བཏགས་རྣ། ར་བ་བཏགས་རྦ། ར་བ་བཏགས་རྦ། ར་མ་བཏགས་རྨ། ར་མ་བཏགས་རྨ། ར་ཙ་བཏགས་རྩ། ར་ཙ་བཏགས་རྩ། ར་ཛ་བཏགས་རྫ། ར་ཛ་བཏགས་རྫ། ཨོ་ཡ། ད་ང་དེ་སྐར་མ་40་40་གི་ལྟད་མོ་ཅིག་སྟོན་གྱི་ཡིན་ད་ལྟ། ལྟད་མོ་འདི་ལྟ། ཨ་ནི་ང་ཚོ་སློབ་ཚན་དེ་རིང་རྫོགས་པ་ཡིན་ད་ལོ། དེ་ཚར་བ་ཡིན་ད། ཁྱེད་རང་ཚོ་སྦྱངས་ཤོག་ཨ། ཨ་ཁུ་ཚོ། ཨིས་ཡ། Birthday to you. མཐོང་གི་འདུག་སི་ཀི་རིན་མཐོང་གི་འདུག Birthday to you in the voice of school. Happy birthday to you. Happy birthday to you in the Happy birthday. ལོ་དེ་གཞས་མ་བཏང་། གཞས་མ་བཏང་དེ། ལྟད་མོ་ཅིག་འགྲོ་དེ་ཏོ། Happy birthday to you. སྐད་གོ་འདུག་ཨ། གོ་ཡི་མི་འདུག་རྒན་ལགས། སྐད་གོ་མི་འདུག་སྐད་གོ་འདུག་ཨ། མེད། གོ་ཡི་མི་འདུག་སྐད་གོ་མི་འདུག་མི་འདུག་སྐད་གོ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 ་མི་འདུག Happy birthday to you. དེ་ལྟ་དེ། སྐད་གོ་མི་འདུག་ཨ། གོ་ཡི་མི་འདུག་རྒན་ལགས། སྐད་གོ་མི་འདུག་ང་སྐད་གོ་ཡི་མི་འདུག་ང་སྐད་གོ་མི་འདུག་མའིན་ཀི་རེཕ་ཊི་གཏོང་འདུག་སྐད་དེ་ག་རེ་བྱས་སོང་། ང་གོ་ཡི་མི་འདུག་མའིན་ཀི་རེཕ་ཊི། མའིན་ཀི་རེཕ་ཊི། མའིན་ཀི་རེཕ་ཊི།